ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཨེ་པེག་གི་ཚོགས་འདུ་ཡི་ཟུར་དུ་སྲིད་འཛིན་བྷའི་ཌེན་དང་རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་གཉིས་མཇལ་མོལ་བྱུང་ཡོད་པའི་སྐོར་དང་། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་དམག་འཁྲུག་ལངས་ནས་དུས་ཡུན་ཉིན་གྲངས་1000་ཐམ་པ་འཁོར་ཡོད་པའི་སྐོར། དེ་བཞིན་ལོ་རྗེས་མར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཆའི་ནང་དུ་སྤྱི་མཐུན་ཚོགས་པ་གྲངས་མང་ཆགས་རྒྱུ་ཡིན་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱིས་ཕེ་རུ་ཡི་རྒྱལ་ས་ལི་མ་གྲོང་ཁྱེར་དུ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་དཔལ་འབྱོར་ལྷན་ཚོགས་ཀྱི་ཟུར་དུ་རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཡོད་པ་དང་། དེ་ནི་སྲིད་འཛིན་ལས་ཡུན་རྫོགས་ལ་ཉེ་བའི་བྷའི་ཌེན་གྱིས་ཞི་ཅིན་ཕིང་དང་ངོ་དང་ངོ་ཐུག་ནས་ཐུག་འཕྲད་བྱས་པ་མཐའ་མ་དེ་ཆགས་འདུག། དེ་དང་དུས་མཚུངས་སུ་འཛམ་གླིང་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་རིང་མིན་སྤྱི་ཟླ་དང་པོའི་ནང་དུ་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་འཛིན་གསར་པ་ལ་གྲ་སྒྲིག་བྱེད་བཞིན་པ་རེད། རེས་གཟའ་སྤེན་པའི་ཉིན་ལ་ཕེ་རུ་གི་རྒྱལ་ས་ལི་མ་རུ་ཚོགས་ཡོད་པའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་དཔལ་འབྱོར་ལྷན་ཚོགས་ཨེ་པེག་གི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གཙོས་པའི་འཛམ་གླིང་རྒྱལ་ཁབ་ཁག་གི་འགོ་ཁྲིད་མང་པོ་ཞིག་མཉམ་ཞུགས་བྱས་ཡོད་པ་དང་། དེ་ནི་སྲིད་འཛིན་ལས་དུས་རྫོགས་ལ་ཉེ་བའི་བྷའི་ཌེན་གྱི་གཞུང་འབྲེལ་སྐོར་སྐྱོད་མཐའ་མ་དེའི་ཆ་ཤས་ཤིག་ཡིན་པ་རེད། ཚོགས་འདུ་ཡི་བར་གསེང་ནས་བྷའི་ཌེན་གྱིས་རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གྲོས་མོལ་བྱས་འདུག། ཨ་རི་དང་རྒྱ་ནག་བར་འཛམ་གླིང་ལ་སྣེ་ཁྲིད་པའི་གོ་བབ་སོགས་གནད་དོན་མང་པོ་ཞིག་གི་ཐོག་ནས་འབྲེལ་ཡ་ཆགས་ཡོད་པ་དང་། བྷའི་ཌེན་གྱིས་ཨ་རྒྱ་གཉིས་བར་སྐབས་རེ་བསམ་འཆར་གཅིག་མཐུན་ཆགས་ཀྱི་མེད་ཀྱང་། ཕྱོགས་གཉིས་ཀྱིས་ཕན་ཚུན་ཁ་གསང་པོའི་ཐོག་ནས་གྲོས་མོལ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་བརྗོད་འདུག། We've been level with one another. I think that's vital. ང་ཚོ་ཡིས་ཕན་ཚུན་བར་འདྲ་མཉམ་དང་ཁ་གསང་པོའི་ཐོག་ནས་གྲོས་མོལ་བྱ་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་རེད། གྲོས་མོལ་བརྒྱུད་ནས་ང་ཚོས་གོ་འཛོལ་ཐེབས་པ་དང་ཕན་ཚུན་བར་གྱི་འགྲན་རྩོད་དེ་འཁྲུག་རྩོད་དུ་མི་འགྱུར་རྒྱུ་ལ་ཁག་ཐེག་བྱེད་ཐུབ་ཀྱི་རེད་ཅེས་བརྗོད་འདུག། Will not veer into conflict. ཡང་ཞི་ཅིན་ཕིང་གིས་རྒྱ་ནག་དང་ཨ་རི་གཉིས་ཆ་ནས་འཛམ་གླིང་ཡོངས་ཀྱི་ཁེ་ཕན་གཞི་ལ་བཞག་ནས། དེང་སང་འཁྲུག་ཆ་དོད་པོ་ཡི་འཛམ་བུ་གླིང་དེ་ལ་འཛུགས་སྐྲུན་རང་བཞིན་ལྡན་པའི་ནུས་པ་བཟང་པོ་འདོན་དགོས་ཀྱི་རེད་ཅེས་བརྗོད་འདུག། 注入确定性。 དེ་སྔོན་བྷའི་ཌེན་གྱིས་ཞི་ཅིན་ཕིང་ནི་སྲིད་དབང་སྒེར་གཅོད་པ་རེད་ཅེས་སྐྱོན་བརྗོད་བྱས་མྱོང་བ་དང་། ཡང་ཞི་ཅིན་ཕིང་གིས་ཨ་རི་ནི་ཟིང་འཁྲུག་ཚང་མའི་འབྱུང་ཁུངས་རེད་ཅེས་བརྗོད་ཡོད་པ་རེད། ཡིན་ནའི་ཁོང་གཉིས་ཆ་ནས་བརྟན་ལྷིང་ཡོང་རྒྱུ་དེ་གལ་ཆེན་ཡིན་པ་ཞུ་ཐུབ་བྱུང་འདུག། འདས་པའི་ལོ་བཞི་ཙམ་གྱི་རིང་ལ་ཁོང་གཉིས་ཀྱིས་རྙོག་འཛིང་ཆེ་བའི་འགྲན་རྩོད་ཁྲོད་དུ་གནད་དོན་འགའ་ཤས་ཐོག་ལ་གྲུབ་འབྲས་གང་འཚམ་ཐོན་ཡོད་པ་དང་། དཔེར་ན་ན་ནིང་ལོ་རུ་ཁོང་གཉིས་ཀྱིས་མཐོ་རིམ་དམག་དཔོན་བར་གྱི་གྲོས་མོལ་བསྐྱར་གསོ་དང་དུག་རྫས་འགོག་སྲུང་བྱ་རྒྱུ་ལ་མོས་མཐུན་བྱུང་ཡོད་པ་རེད། དེ་ཡང་རིང་མིན་ཌོ་ནལ་ཁྲམ་གྱིས་སྲིད་འཛིན་ལས་དུས་གཉིས་པ་འགོ་ཚུགས་ཀྱིན་པ་དང་། པེ་ཅིན་ཕྱོགས་ནས་མ་འོངས་པར་ཚོད་ཐིག་མི་ཐུབ་པའི་གནས་སྟངས་ལ་གྲ་སྒྲིག་བྱེད་བཞིན་པ་རེད། ཁྲམ་གྱིས་ལས་དུས་དང་པོའི་སྐབས་སུ་རྒྱ་ནག་ལ་ཚོང་དོན་དམག་འཁྲུག་ལངས་ཡོད་པ་མ་ཟད། རིང་མིན་རྒྱ་ནག་གི་ཚོང་ཟོག་ཡོད་ཚད་ལ་སྒོ་ཁྲལ་60%་དང་། རྒྱལ་ཁབ་གཞན་གྱི་ཚོང་ཟོག་ལ་སྒོ་ཁྲལ་10%་ནས་20་ལ་སྤར་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཨེ་པེག་གི་ཚོགས་འདུའི་ཐོག་ལ་མཉམ་ཞུགས་བྱེད་མཁན་འགའ་ཤས་ཀྱིས་ཁྲམ་གྱིས་འཛམ་བུ་གླིང་གི་གྲོས་མཐུན་མང་པོ་ཞིག་ནས་ཕྱིར་འཐེན་བྱེད་སྲིད་པའི་གནས་སྟངས་འོག་ཏུ། ཨ་མི་རི་ཁ་དེ་སྲུང་སྐྱོབ་རིང་ལུགས་དང་ཁེར་རྐྱང་རིང་ལུགས་ཀྱི་ལམ་ཁ་ལ་འགྲོ་སྲིད་པའི་ཐད་ལ་བློ་འཚབ་བྱེད་བཞིན་པ་རེད། བྷའི་ཌེན་དང་ཐུག་འཕྲད་མ་བྱས་གོང་གི་ཆུ་ཚོད་འགའ་ཤས་སྔོན་ལ། ཞི་ཅིན་ཕིང་གིས་སོ་སོ་རང་ཉིད་ནི་ཐབས་མང་རིང་ལུགས་པ་དང་ཚོང་དོན་གུ་ཡངས་ཅན་ལ་སྲུང་སྐྱོབ་བྱེད་མཁན་ཞིག་ཡིན་ཞེས་བརྗོད་དེ། ཕེ་རུ་ཡི་གྲུ་ཁ་ཆེན་པོ་སྒོ་འབྱེད་མཛད་སྒོའི་ཐོག་ལ་མཉམ་ཞུགས་ཀྱིས། ཁོ་པ་ལྷོ་ཨ་མི་རི་ཁའི་ནང་དུ་བདུན་ཕྲག་གཅིག་རིང་གི་སྐོར་སྐྱོད་འགོ་ཚུགས་པ་རེད། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཁོངས་སུ་ཚུད་པའི་ཕེ་རུ་ལ་པེ་ཅིན་གྱིས་ཨ་སྒོར་དུང་ཕྱུར་13་འགྲོ་སོང་བཏང་ནས་ཤུགས་རྐྱེན་རྒྱ་ཆེ་གཏོང་བཞིན་པ་དང་། ཨ་མི་རི་ཁའི་ངོས་ནས་ཀྱང་ན་ནིང་ལོ་རུ་ཕེ་རུ་ནང་དུ་ཁྱོན་ཨ་སྒོར་དུང་ཕྱུར་66་གི་མ་རྩ་འཛུགས་འཇོག་བྱས་འདུག། ཨ་རི་ཡི་རྒྱལ་ཁབ་བདེ་འཇགས་སྐོར་གྱི་སློབ་སྟོན་པ་ཇེག་སུ་ལི་ཝན་གྱིས། Across our private sector ང་ཚོའི་སྒེར་གཉེར་ལས་ཁུངས་དང་མ་རྩ་བཟོ་ཚོང་ཁང་སོགས་ཀྱི་རྒྱབ་སྐྱོར་འོག་ཏུ་ལག་རྩལ་དང་གཞི་རྩའི་རྨང་གཞི་སྒྲིག་ཆས། ནུས་ཁུངས་དང་འཕྲོད་བསྟེན་ལས་གཞི་ཁག་གི་ཐོག་ལ་མ་རྩ་འཛུགས་འཇོག་བྱས་ནས་མཉམ་ཞུགས་བྱེད་མཁན་གཙོ་བོ་ཞིག་ཆགས་བསྡད་ཡོད་ཅེས་བརྗོད་འདུག། And are an incredibly important player. རེས་གཟའ་ཉི་མའི་ཉིན་ལ་བྷའི་ཌེན་ཕེ་རུ་གི་རྒྱལ་ས་ལི་མ་ནས་སྦྲ་ཟིལ་གྱི་གྲོང་ཁྱེར་རི་ཡོ་ནང་དུ་འཚོགས་བཞིན་པའི་G20་ཚོགས་ཆེན་ཐོག་ལ་མཉམ་ཞུགས་བྱ་རྒྱུ་ཡིན་པ་མ་ཟད། ལམ་བར་ནས་ཆར་ཆུ་མང་བའི་ནགས་ཚལ་ཁུལ་ཨ་མ་ཟོན་དུ་ཕེབས་ནས་གནམ་གཤིས་འགྱུར་ལྡོག་གི་གནད་དོན་སྐོར་ལ་གཏམ་བཤད་གནང་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་སི་ཕི་ཏ་ཁ་སི་ཝ་ར་ལགས་ནས་ཕེ་རུ་གི་རྒྱལ་ས་ལི་མ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱིས་ཡུ་ཁུ་རེན་ལ་ཨ་མི་རི་ཀས་མཁོ་སྤྲོད་བྱས་པའི་རྒྱང་འཕེན་འབར་མདེལ་ཨུ་རུ་སུའི་ས་ཐོག་ཏུ་བཀོལ་སྤྱོད་བྱེད་ཆོག་པའི་བཀའ་འཁྲོལ་གནང་ཡོད་པ་དང་། དེ་རིང་ཡུ་ཁུ་རེན་གྱིས་ཨ་མི་རི་ཀའི་རྒྱང་འཕེན་འབར་མདེལ་དེ་ཚོ་བཀོལ་སྤྱོད་ཀྱིས་ཨུ་རུ་སུའི་གོ་མཛོད་ཅིག་ལ་རྒོལ་རྡུང་དྲག་པོ་བཏང་འདུག། ཡང་དེའི་བར་ནས་ཡུ་ཁུ་རེན་གྱི་རྒྱལ་ས་ཀིའེ་ཧྥུ་ནང་དུ་དམག་འཁྲུག་ལངས་ནས་ཉིན་གྲངས་1000་ཐམ་པ་འཁོར་བར་མེ་ཏོག་དང་དར་ཆ་སོགས་བཙུགས་ནས་རྗེས་དྲན་བྱས་ཡོད་པའི་གནས་ཚུལ་ཞིག་ནོར་བུ་བསམ་འཕེལ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་རེས་ཐོག་མར་རྒྱང་ཐག་རིང་བའི་མེ་ཤུགས་འཕུར་མདའ་དེ་དག་ཨུ་རུ་སུའི་ས་ཐོག་ཏུ་བེད་སྤྱོད་བྱེད་ཆོག་པའི་བཀའ་འཁྲོལ་དེ་གནང་ཡོད་པ་རེད། It will allow them བཀའ་འཁྲོལ་འདིའི་འོག་ལ་ཨུ་རུ་སུའི་ནང་ཁོངས་ས་ཁུལ་དང་དམག་མི་འདུ་ཁོངས་བྱེད་ཡུལ་ཚང་མའི་ཐོག་ལ་གཏོར་རྒོལ་བྱེད་ཐུབ་པའི་ནུས་པ་ཡོང་གི་རེད། ཡུ་ཀེ་རེན་ལ་ད་ལྟ་ཡོད་བཞིན་པའི་མེ་ཤུགས་འཕུར་མདའ་དེ་དག་གི་རྒྱང་ཐག་མེ་ཊར་70་ཙམ་མ་གཏོགས་སླེབས་ཐུབ་ཀྱི་མེད་པ་དང་། ཨ་མི་རི་ཀའི་མེ་ཤུགས་འཕུར་མདའ་དེ་དག་རྒྱང་ཐག་མེ་ཊར་200་ཙམ་གྱི་ཐོག་ལ་གཏོར་རྒོལ་བྱེད་ཐུབ་པའི་ནུས་པ་ཡོད་པ་རེད། We want to make sure that Ukraine ང་ཚོས་ཡུ་ཀེ་རེན་གྱིས་རང་གི་བདེ་དོན་སྲུང་སྐྱོབ་བྱེད་ཐུབ་པའི་གནས་བབ་བཟང་པོ་ཞིག་བཟོ་ཐབས་བྱ་རྒྱུ་ཡིན། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་པ་ཡིན་ན། ད་རེས་ཨ་མི་རི་ཀའི་སྲིད་བྱུས་ལ་འགྱུར་བ་འདིའི་རྒྱུ་མཚན་གཙོ་བོ་དེ་ནི། ཨུ་རུ་སུ་ལ་དམག་དོན་རོགས་རམ་གྱི་ཆེད་དུ་བྱང་ཀོ་རི་ཡ་ཡིས་དམག་མི་ཁྲི་གཅིག་ལྷག་ཙམ་ཞིག་ཆེད་གཏོང་བྱས་པ་འདིའི་རྐྱེན་གྱིས་ཡིན་པ་རེད། Ракеты сами. མེ་ཤུགས་འཕུར་མདའ་དེ་དག་གི་ནུས་ཤུགས་མངོན་གསལ་ཆགས་ཀྱི་རེད། ང་ལ་ཡིད་ཆེས་ཡོད། འོན་ཀྱང་ཨུ་རུ་སུ་ཡིས་རེས་གཟའ་ཉི་མའི་ཉིན་མོ་ཡུ་ཀེ་རེན་རྒྱལ་ཡོངས་ཀྱི་ནང་ལ་མི་མེད་འཕུར་གྲུ་དང་མེ་ཤུགས་འཕུར་མདའ་200་ལྷག་ཙམ་བློས་གཏོང་བྱས་ཏེ། འདི་ལོའི་ནང་ལ་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་ཤུགས་ཆེ་ཤོས་ཤིག་བྱས་ཡོད་པ་རེད། དེའི་བར་ན་ཡུ་ཀེ་རེན་གྱི་ཞི་བའི་མི་སེར་དང་བླངས་པ་མང་པོ་ཞིག་གིས་རང་གི་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་དམག་མིར་འཛུལ་ཞུགས་བྱས་ཡོད་པ་རེད། དམག་སར་ཚེ་སྲོག་ཤོར་བ་རྣམས་ཀྱི་རྗེས་ཤུལ་ནང་མི་རྣམས་ཀྱིས་གདུང་སེམས་ཆེན་པོས་དྲན་རྟེན་འདྲ་མིན་བཙུགས་ནས། ཁོང་ཚོས་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་བྱས་པ་དེ་དག་མ་བརྗེད་པར་དྲན་གསོ་བྱེད་ཀྱི་ཡོད་པ་རེད། དེ་བཞིན་དམག་འཁྲུག་འདི་རྒྱུན་མཐུད་བྱེད་བཞིན་པ་དང་། འབྱུང་ཁམས་ནམ་དུས་ཀྱི་འགྱུར་བ་འགྲོ་བཞིན་པའི་ཁྲོད་དུ། དྲན་རྟེན་གྱི་ས་གནས་འདིའི་སྟེང་དུ་དར་ཆ་དེ་དག་རླུང་གིས་གཡོ་བཞིན་དུ་མི་མང་ཚོ་ལ་ཡིད་སྐྱོའི་གནས་ཚུལ་ཞིག་དྲན་སྐུལ་བྱེད་ཀྱི་ཡོད་པ་རེད། སི་ཝེ་ཏ་ལ་ན་ཁི་རི་ཆན་ཀོ་ཡིས་ཁོང་རང་གི་བུ་དམག་སར་ཚེ་སྲོག་ཤོར་བ་འདིའི་ཆེད་དུ་དྲན་རྟེན་གྱི་དར་ཆ་ཞིག་བཙུགས་ཡོད་པ་རེད། Щоб хтось хоч пройшов і подивився, що ངས་དྲན་རྟེན་དེ་བཙུགས་ནས་ས་ཆ་འདི་ལ་ཡོང་མཁན་ཚང་མས་ངའི་བུ་ཡིས་ང་ཚོའི་ཆེད་དུ་ཚེ་སྲོག་བློས་གཏོང་བྱས་པ་དེ་མཐོང་ཚོར་ཡོང་བའི་རེ་བ་བྱེད་ཀྱི་ཡོད། ཨེ་པི་གསར་ཁང་གི་གནས་ཚུལ་སྤེལ་དོན་དེར་གཞིགས་ན། དམག་འཁྲུག་གི་ལོ་དང་པོའི་ཕྱི་ཟླ་5་པའི་ནང་ལ་ཨུ་རུ་སུའི་དཔུང་དམག་དེ་དག་རྒྱལ་ས་ཁིབ་མངའ་ཁུལ་ནས་ཕྱིར་འཐེན་བྱས་པའི་རྗེས་སུ། རྒྱལ་སའི་གླིང་ག་འདིའི་སྟེང་དུ་དྲན་རྟེན་གྱི་དར་ཆ་དང་པོ་དེ་བཙུགས་ཡོད་པ་རེད། དེ་ནས་བཟུང་སྤང་ཐང་འདིའི་སྟེང་དུ་དར་ཆའི་རུ་དར་བསྒྲིགས་པའི་དྲན་རྟེན་ཞིག་ཏུ་གྱུར་ཡོད་ཀྱང་། དམག་འཁྲུག་ཟམ་མ་ཆད་པར་རྒྱུན་མཐུད་ནས་སྔོ་ལྗང་ལྡན་པའི་སྤང་གཤོངས་འདིའི་ཐོག་ལ་དྲན་རྟེན་གྱི་དར་ཆ་སྟོང་ཕྲག་མང་པོ་བཙུགས་ནས། ད་ཆ་དུར་ཁྲོད་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། རང་བཙན་ཐང་ཆེན་ཞེས་འབོད་པ་འདི་ནི་ཡུ་ཀེ་རེན་རྒྱལ་ཁབ་འདིའི་གསར་བརྗེའི་ལོ་རྒྱུས་མང་པོའི་ལྟེ་གནས་ཤིག་ཡིན་པ་དང་། ད་ཆ་དམག་སར་ཚེ་འདས་རྣམས་ཀྱི་རྗེས་དྲན་ཞུ་རྒྱུའི་ལོ་རྒྱུས་ཀྱི་ཆ་ཤས་ཤིག་ཏུ་གྱུར་ཡོད་པ་རེད། དམག་མི་དང་ཁོང་ཚོའི་ནང་མི་རྣམས་ཀྱིས་ས་ཆ་འདིར་ཡོང་ནས་ཉིན་ལྟར་མེ་ཏོག་འཇོག་པ་དང་མྱ་ངན་གུས་འདུད་ཞུ་གི་ཡོད་པ་རེད། འོན་ཀྱང་རྒྱལ་ས་ཁིབ་ནང་ལ་མི་མང་སྤྱི་བྱིངས་ཀྱིས་རྒྱུན་ལྡན་མི་ཚེའི་ནང་ལ་ཕྱིར་ལོག་བྱེད་བཞིན་དུ་འབྱུང་འགྱུར་ཇི་ཡོང་ལ་ངང་སྒུག་བྱེད་བཞིན་པའི་ཁྲོད་དུ། དྲན་རྟེན་འདི་དག་གིས་ཡུ་ཀེ་རེན་གྱིས་དེང་སྐབས་རྒྱལ་ཁབ་ཀྱི་རང་དབང་སྲུང་སྐྱོབ་ཀྱི་དོན་དུ་དཀའ་ཚེགས་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པའི་གནས་ཚུལ་དེ་དྲན་སྐུལ་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ལོ་རྗེས་མ་2025་ལོའི་སྤྱི་ཟླ་དང་པོར་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ལས་ཁུར་དམ་འབུལ་གནང་རྒྱུ་ཡིན་པ་མ་ཟད། ཨ་མི་རི་ཀའི་འོས་འཕེན་པ་ཚོས་དབང་ཚད་གནང་བ་ལྟར་གྲོས་ཚོགས་གོང་འོག་གཉིས་ཀ་ནང་དུ་སྤྱི་མཐུན་ཚོགས་པ་གྲངས་མང་ཆགས་རྒྱུ་ཡིན་པ་རེད། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཐེངས་རྗེས་མའི་གྲོས་ཚོགས་གོང་མའི་གྲངས་མང་ཚོགས་པའི་འགོ་ཁྲིད་གསར་པར་འཐུས་མི་ཇོན་ཐུན་བདམས་ཐོན་བྱུང་ཡོད་པ་རེད། We have a mandate from the American people. ཨ་མི་རི་ཀའི་མི་མང་གིས་ང་ཚོར་དབང་ཚད་བསྐུར་ཡོད་པ་ལྟར། བྷའི་ཌེན་ཧེ་རིས་ཤུ་མར་གྱི་ལས་དོན་བཟོས་པའི་གད་སྙིགས་གཙང་མ་བཟོ་རྒྱུའི་ང་ཚོར་དབང་ཚད་ཡོད་རེད་ལ། སྲིད་འཛིན་ཁྲམ་གྱི་ལས་དོན་ཡང་བསྒྲུབ་རྒྱུའི་དབང་ཚད་ཡོད་རེད་ཅེས་གསུངས་འདུག་གྲོས་ཚོགས་གོང་མར་མིཆ་མེ་ཁོ་ནལ་གྱིས་འགོ་ཁྲིད་ཀྱི་གོ་གནས་ལ་ལོ་ངོ་18་རིང་བཞུགས་པའི་རྗེས་ལ། ཐུན་གྱི་གོ་གནས་མཐོ་ཤོས་དེ་འཛིན་རྒྱུ་ཡིན་པ་དང་། ད་ལྟ་ནས་ཁོང་གིས་འགོ་ཁྲིད་ཀྱི་རྒྱུགས་སྤྲོད་གཏོང་གི་ཡོད། གང་ཡིན་ཟེར་ན། འདེམས་ཐོན་སྲིད་འཛིན་ཁྲམ་གྱིས་གྲོས་ཚོགས་གོང་མར་དྲུང་ཆེ་དང་གཞུང་ཚབ་མི་སྣ་རྣམས་བསྐོ་གཞག་ཆེད་ཆོག་མཆན་གནང་རྒྱུ་རྩ་ཁྲིམས་ཀྱི་ལས་འགན་དེའི་ཚབ་ལ། ཁྲིམས་མཐུན་ཡིན་པ་ཞིག་ལ་གྲོས་ཚོགས་ཀྱི་ཆོག་མཆན་མེད་པར་བར་གསེང་སྐབས་སུ་ཛ་དྲག་ངང་དྲུང་ཆེ་བསྐོ་རྒྱུའི་ཐབས་ལམ་དེ་བཏོན་ཡོད་པ་རེད། The Senate has རྩ་ཁྲིམས་ལྟར་གྲོས་ཚོགས་གོང་མར་སློབ་སྟོན་དང་ཆོག་མཆན་གནང་རྒྱུའི་ལས་འགན་ཡོད་པ་ལྟར། ང་ཚོས་ཁོང་གིས་མཚན་འདོན་གནང་བ་རྣམས་གོ་གནས་ལ་ཆོག་མཆན་དང་བསྐོ་གཞག་གང་མགྱོགས་བྱས་ཏེ་ཁོང་གི་ལས་དོན་སྒྲུབ་ཐུབ་དགོས་བཟོ་རྒྱུ་ཡིན་ཅེས་གསུངས་འདུག Anyway. གྲོས་ཚོགས་གོང་མར་དམངས་གཙོ་ཚོགས་པ་གྲངས་མང་ཤོར་ནས་གྲོས་ཚོགས་རྗེས་མར་གདན་ཐོབ་47་ཙམ་ཡོད་པ་རེད། The American ཨ་མི་རི་ཀའི་མི་མང་གིས་ང་ཚོར་གདོང་ལེན་བྱེད་དགོས་ཞེས་གསུངས་ཡོད། ང་ཚོས་དེ་ནས་སློབ་སྦྱོང་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་ཁྲམ་འཛིན་སྐྱོང་གི་ལོ་དང་པོ་གཉིས་པར་གཞུང་ཡོངས་རྫོགས་ལ་སྤྱི་མཐུན་ཚོགས་པས་སྟངས་འཛིན་གནང་རྒྱུ་རེད། འོན་ཀྱང་དབྱེ་ཞིབ་པ་ཞིག་གིས་གནས་སྟངས་དེ་འདྲ་ཡིན་ནའང་གྲོས་ཚོགས་ནང་ཕོ་བྲང་དཀར་པོའི་ལས་དོན་ཚང་མ་སྒྲུབ་ཐུབ་རྒྱུ་མ་རེད་ཅེས་བརྗོད་འདུག Mitch McConnell had said that མིཆ་མེ་ཁོ་ནལ་གྱིས་དེ་སྔོན་སྲིད་འཛིན་གྱི་ལས་དོན་ལ་རྒྱབ་སྐྱོར་བསྟན་པ་དང་མཉམ་དུ་ཕྱག་ལས་གནང་རྒྱུ་ཡིན་གསུངས་ཡོད། འོན་ཀྱང་འགོ་ཁྲིད་མཚན་འདོན་གནང་རྒྱུ་ནས་སྲིད་བྱུས་སོགས་ཀྱི་ཐད་ལ་སྐབས་རེ་སྲིད་འཛིན་གྱིས་གནང་པ་དེ་ཐལ་དྲགས་པ་གཟིགས་ན་འོས་ཤོག་ཕུལ་གྱི་མེད་རེད་ཅེས་གསུངས་འདུག་གྲོས་ཚོགས་འོག་མའི་ནང་ལ་ཡང་སྤྱི་མཐུན་ཚོགས་པ་གྲངས་མང་ཆགས་ཡོད་པར་བརྟེན་ཁྲམ་གྱི་བསྔགས་བརྗོད་ཐོབ་ཡོད། It's nice to win. གྲོས་ཚོགས་འོག་མར་མའིག་ཇོན་སོན་གྱིས་ཚོགས་གཙོ་མུ་མཐུད་གནང་རྒྱུར་འདེམས་ཐོན་སྲིད་འཛིན་གྱི་རྒྱབ་སྐྱོར་ཐོབ་འདུག I believe it will be. གྲོས་ཚོགས་འདི་ནི་དེང་རབས་ཀྱི་དུས་འདིར་གནད་འགག་ཆེ་ཤོས་ཆགས་རྒྱུ་དང་འཛིན་སྐྱོང་ཡང་དེང་རབས་ཀྱི་དུས་འདིར་གནད་འགག་ཆེ་ཤོས་ཆགས་རྒྱུ་ཡིན་པ་ངས་ཡིད་ཆེས་བྱེད་ཀྱི་ཡོད། གང་ཡིན་ཟེར་ན་ང་ཚོས་དམངས་ཀྱི་སྲིད་བྱུས་ཁྱབ་ཁོངས་ཧ་ལམ་ཚང་མ་བཟོ་བཅོས་གཏོང་དགོས་ཀྱི་རེད་ཅེས་གསུངས་འདུག་འོན་ཀྱང་སྤྱི་མཐུན་ཚོགས་པར་གྲོས་ཚོགས་ནང་གདན་ཐོབ་ཉུང་ངུའི་སྒོ་ནས་གྲངས་མང་ཆགས་ཡོད་པར་བརྟེན་དམངས་གཙོ་ཚོགས་པས་མུ་མཐུད་ནས་རྩོད་ལེན་གནང་རྒྱུ་ཡིན་པ་རེད། The Congressional Progressive གྲོས་ཚོགས་འོག་མའི་ཡར་ཐོན་ཚན་པས་ལས་རྩོལ་མི་མང་དང་མི་སྐྱོ་བོ་རྣམས་ངར་ཤུགས་ལྡན་པའི་སྒོ་ནས་སྲུང་སྐྱོབ་བྱ་རྒྱུ་ཡིན་ཅེས་གསུངས་འདུག་སྤྱི་ཟླ་དང་པོའི་ཚེས་3་ཉིན་མོར་གྲོས་ཚོགས་གསར་པ་སྐབས་119་པའི་འཐུས་མི་ཚོས་མནའ་སྐྱེལ་དམ་བཅའ་ཕུལ་རྒྱུ་ཡིན་པ་རེད། ཁེ་ཐི་རིན་ཇིབ་སན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་རིང་ཚེས་19་ཉིན་ལ་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་གནས་འཁོད་གཏོང་ལེན་སློབ་གྲྭ་གསར་འཛུགས་བྱས་ཏེ་མི་ལོ་20་འཁོར་བར་སྲུང་བརྩི་ཞུས་པ་དང་། དུས་དྲན་མཛད་སྒོའི་ཐོག་ལ་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་ཆེད་ཕེབས་ཀྱིས་གཏམ་བཤད་གནང་སྟེ། གཏོང་ལེན་སློབ་གྲྭ་དང་སློབ་གྲྭ་དེ་གསར་འཛུགས་གནང་མཁན་དགེ་སློང་བློ་བཟང་འཇམ་དབྱངས་ལགས་ཀྱི་མཛད་རྗེས་ལ་བསྔགས་བརྗོད་གནང་འདུག་དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་བཞུགས་སྒར་རྡ་རམ་ས་ལ་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ནས་ངོ་སྤྲོད་ཞུ་གནང་གི་རེད། इस तरह से बहुत से लोग उस भिक्षु से जुड़े, पर उस भिक्षु को उन लोगों की तरह ནང་པའི་དགེ་སློང་བློ་བཟང་འཇམ་དབྱངས་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་གནས་པའི་ཡུལ་མི་ཉམ་ཐག་འཁོས་ཞན་ཚོའི་ཆེད་དུ་གསར་འཛུགས་གནང་བའི་གཏོང་ལེན་སློབ་གྲྭ་གསར་འཛུགས་གནང་སྟེ་མི་ལོ་ཧྲིལ་བོ་20་འཁོར་བའི་ཉིན་མོ་དེ་བཞིན་སློབ་གྲྭ་དེ་གའི་ནང་དེ་རིང་ཕྱི་ཟླ་11་གི་ཚེས་19་ཉིན་སྲུང་བརྩི་ཞུས་གནང་སོང་། སྐབས་དེར་གཏོང་ལེན་སློབ་གྲྭ་གསར་འཛུགས་གནང་མཁན་དགེ་སློང་བློ་བཟང་འཇམ་དབྱངས་ལགས་ནས། གཏོང་ལེན་དགེ་རྩའི་སློབ་གྲྭ་གསར་འཛུགས་གནང་དགོས་དོན་དེ་བཞིན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་ཆོས་ཀྱི་ཉམས་ལེན། ཡང་སྒོས་སུ་བཙན་བྱོལ་བོད་མིའི་གནས་ཚང་རྒྱ་གར་གཞུང་མང་ལ་བཀའ་དྲིན་གསོ་ལུགས་ཤིག་ཀྱང་ཡིན་པ་སོགས་ངོ་སྤྲོད་དེ་དག་གནང་བྱུང་། མི་དེ་ཚོ་རོགས་པ་བྱས་ཏེ་ད་སྐུ་མདུན་གྱི་བཀའ་སློབ་ད་ག་ནང་བཞིན་གྱི་ནང་ཆོས་ཀྱི་ནང་ད་གཞན་ཕན་བྱས་ཏེ་རེད་བ། ད་གཞན་ཕན་བྱས་ཏེ་ད་ཨང་ཀི་དང་པོ་རེད་པ་རེད། འདི་དང་མཉམ་དུ་ལ་ཨ་ནི་རྒྱ་གར་དེ་ང་ཚོའི་བོད་པ་ལ་བཀའ་དྲིན་ཆེན་པོ་ཡིན་ཙང་ང་ཚོས་ཀྱི་བོད་པའི་གི་རྒྱ་གར་ལ་ཐུགས་རྗེ་ཆེ་ལ་ཡིན་དེ་འདྲ་མཚོན་གྱི་ཡོད་ལ་ཞུ་ཡ་ཡིན་ལགས། དེ་བཞིན་དེ་རིང་གི་གཏོང་ལེན་སློབ་གྲྭའི་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱ་གར་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་ཤིབ་པྲ་ཏབ་ཤུག་ལ་མཆོག་ཆེད་ཕེབས་གནང་འདུག་ཅིང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས། मैं देखा कि उसकी आंखों से आंसू निकल रहे थे। འཁྲབ་སྟོན་གྱི་མཇུག་ཏུ་བུ་མོ་ཆུང་ཆུང་ཞིག་གིས་མིག་ཆུ་བཏང་སོང་བས། དེ་ནི་སེམས་སྐྱོ་བའི་མིག་ཆུ་ཞིག་མ་ཡིན་པར། དེ་ནི་དགའ་སྤྲོའི་མིག་ཆུ་ཞིག་རེད་བསམ་གྱི་འདུག་ཕྲུ་གུ་ཞིག་གིས་སོ་སོའི་འདས་པའི་གནས་སྟངས་དང་ད་ལྟའི་གནས་སྟངས་བར་གྱི་འགྱུར་ལྡོག་མཐོང་སྟེ་དགའ་སྤྲོ་སྐྱེས་པ་ཞིག་རེད། དེ་ནི་གཏོང་ལེན་སློབ་གྲྭའི་གྲུབ་འབྲས་ངོ་མ་དེ་རེད། ད་ཆ་རྒྱ་གར་དབུལ་ཕོངས་ཕྲུ་གུའི་ནང་ལས་རིགས་འདྲ་མིན་ཐོག་བསླབ་པ་མཐར་སོན་ནས་མི་ཚེའི་མདུན་ལམ་ཡག་པོ་ཞིག་བཟོ་ཐུབ་ཡོད་པ། དཔེར་ན་བུ་མོ་པིང་ཀི་ལྟ་བུ་མཚོན་ན་སྨན་པ་ཐོན་ཡོད་པ་རེད། དེ་ནི་གཙོ་བོ་དགེ་སློང་བློ་བཟང་འཇམ་དབྱངས་ལགས་ཀྱིས་སྐུ་ལས་མང་པོ་བསྐྱོན། གནས་སྟངས་མང་པོར་གདོང་ལེན་གནང་སྟེ་བྱུང་བ་ཞིག་ཡིན་དུས། ང་ཚོས་དེར་བསྔགས་བརྗོད་དང་རྒྱབ་སྐྱོར་ཞུ་དགོས་པ་ཞིག་རེད། དེང་སང་སྤྱི་ཚོགས་ཞབས་ཞུ་བ་དེ་འདྲ་ཉུང་ཉུང་རེད། རྒན་འཇམ་དབྱངས་ལགས་ཀྱིས་བཀའ་མོལ་གནང་སྐབས་འདི་ཚོ་ཚང་མ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་སོགས་གསུངས་གནང་སོང་བས། དེ་ནི་རླབས་ཆེན་ཞིག་རེད་ཅེས་གསུངས་གནང་སོང་། དེ་དང་སྦྲགས་དེ་སྔ་སྲང་ལམ་དུ་སྤྲང་པོའི་འཚོ་བ་སྐྱེལ་མྱོང་མཁན། རྗེས་སུ་གཏོང་ལེན་སློབ་གྲྭ་བརྒྱུད་ད་ཆ་ཆེད་ལས་སྨན་པའི་སྦྱངས་འབྲས་སོན་མཁན་སྨན་པ་པིང་ཀི་ལགས་ནས། My name is Pinky Haryan and I am a doctor. Thank you. མ་གཞི་སྨན་པ་ཞེས་པའི་ཚིག་འདི་ཆུང་ཆུང་ཞིག་རེད་དེ། ཡིན་ན་ཡང་ང་ལ་ཚོར་བ་དམིགས་བསལ་བ་ཞིག་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ངས་གཏོང་ལེན་གྱི་ནང་མི་ཀུན་དང་ལྷན་དུ་གཏོང་ལེན་དགེ་རྩ་དེའི་མི་ལོ་20འི་གྲུབ་འབྲས་ལ་རྟེན་འབྲེལ་དང་སྲུང་བརྩི་ཞུ་བར་ཡོང་བ་ཡིན། མ་ཟད་འདས་པའི་དུས་ཚོད་དེ་དག་ང་ལ་མཚོན་ན་ཡུད་ཙམ་ཞིག་གི་སྣང་བ་ཤར་ཡོང་གི་འདུག་འདས་པའི་དུས་ཡུན་མི་ལོ་20འི་ནང་སློབ་གྲྭ་འདིས་ང་ཚོའི་མི་ཚེ་ནང་འགྱུར་ལྡོག་ཧ་ལས་པ་བཏང་ཡོད་པ་རེད། ངའི་མི་ཚེར་འདི་ལྟ་བུའི་འགྱུར་ལྡོག་འདི་གཏོང་ལེན་སློབ་གྲྭ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱབ་སྐྱོར་མེད་པར་ཡོང་མི་སྲིད་པ་ཞིག་རེད། གཞི་རྩའི་གཏོང་ལེན་དགེ་རྩའི་སློབ་གྲྭ་དེ་བཞིན་ཕྱི་ལོ་2004་ལོར་གསར་འཛུགས་གནང་སྟེ་ད་ལྟའི་ཆར་མི་ལོ་20་འགྲོ་བཞིན་ཡོད་ཅིང་། འདས་པའི་དུས་ཡུན་དེ་དག་གི་ནང་གཙོ་བོ་ཁུལ་འདིར་ཟས་ཁམ་གང་ཡང་རྙེད་པར་དཀའ་བའི་ཡུལ་མི་ཉམ་ཐག་གི་བྱིས་པ་རྣམས་ལ་ཤེས་ཡོན་དང་དར་མར་ལས་རིགས་སློབ་སྦྱོང་། འཕྲོད་བསྟེན་ལྟ་སྐྱོང་སོགས་ཀྱི་རྣམ་དཀར་གྱི་དགེ་བའི་བྱ་གཞག་ལ་བསྒྲུབས་དང་སྒྲུབ་མུས་ཐོག་ད་ལྟའི་ཆར་སློབ་གྲྭ་འདི་ནས་ཐོན་པའི་སློབ་མས་སྨན་པ་དང་སྨན་ཞབས། ཁེ་ལས་དང་ཞབས་ཞུའི་ལས་རིགས་འདྲ་མིན་དུ་ལས་ཞུགས་བྱེད་བཞིན་པ་དེ་རིང་གི་མཛད་སྒོའི་ཐོག་མཐོང་རྒྱུ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཧང་ཀང་ནང་གི་ཀུ་ཤུ་ཉིན་རེའི་ཚགས་ཤོག་གསར་འཛུགས་བྱེད་མཁན་དང་དམངས་གཙོ་དོན་གཉེར་བ་གྲགས་ཅན་ཇི་མི་ལའེ་སང་ཉིན་རེས་གཟའ་ལྷག་པའི་ཉིན་ལ་ཡང་བསྐྱར་ཁྲིམས་ཁང་དུ་ཕེབས་ནས་སོ་སོ་ལ་ཉེས་འཛུགས་ཕོག་ཡོད་པ་དེ་ལ་རྩོད་ལེན་བྱ་རྒྱུ་རེད་འདུག་དེ་ནི་ཁོ་པ་འཛིན་བཟུང་བྱས་ནས་ལོ་4་ཙམ་གྱི་རིང་ལ་ཐེངས་དང་པོར་ཁྲིམས་ཁང་ནང་དུ་སོ་སོ་ཡི་ཆེད་དུ་རྩོད་ལེན་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད། ཡང་ཁ་སང་ཧང་ཀང་ཆེས་མཐོའི་ཁྲིམས་ཁང་གིས་དམངས་གཙོ་དོན་གཉེར་གྱི་མི་45་ལ་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློང་ཐབས་ལ་ཇུས་ངན་འཐེན་པའི་ཉེས་མིང་འོག་ཏུ་ལོ་4་ནས་10་ཡི་བར་ལ་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་དེའི་ནང་ནས་ཧང་ཀང་སློབ་གྲྭ་ཆེན་མོ་ཡི་ཁྲིམས་ལུགས་རིག་པ་བ་ཏའེ་ཡའོ་ཐིང་ལ་ལོ་10་རིང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེ་ནི་ད་ཕན་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཅེས་པ་དེ་ལ་ལག་ལེན་བསྟར་ནས་བཟུང་སྟེ་ཧང་ཀང་བ་ཞིག་ལ་ཁྲིམས་ཆད་ཕོག་པ་ལྗིད་ཤོས་དེ་ཆགས་འདུག་ཧང་ཀང་ནང་དུ་དམངས་གཙོ་དོན་གཉེར་གྱི་མི་45་ལ་དུས་གཅིག་ཏུ་ཁྲིམས་ཐག་བཅད་ཡོད་པའི་དོན་རྐྱེན་དེ་ལ་ཨ་མི་རི་ཀ་དང་ཨོ་སི་ཁྲི་ལི་ཡ་རྒྱལ་ཁབ་སོགས་ཀྱིས་དོ་སྣང་དང་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་མ་ཟད། དབྱིན་ཇིའི་སྲིད་བློན་ཁེར་སི་ཏར་མར་གྱིས་ཁ་སང་G20་ལྷན་ཚོགས་ཐོག་ལ་རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཏེ། ཐའེ་ཝན་གྱི་གནད་དོན་དང་ཧང་ཀང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན། དེ་བཞིན་བཙོན་འོག་ཏུ་ཚུད་པའི་ཇི་མི་ལའེ་ཡི་འཕྲོད་བསྟེན་གྱི་གནད་དོན་སོགས་ཀྱི་སྐོར་ལ་བློ་འཚབ་བསྟན་འདུག་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ཅང་སུའུ་ཡི་ཤིན་ནང་གི་ཝུ་ཤི་བཟོ་རྩལ་ལས་རིགས་ཀྱི་སློབ་གྲྭ་ནང་དུ་ཟླ་བ་འདིའི་ཚེས་16་ཉིན་ལ་གྲིས་བརྒྱབ་པའི་དོན་རྐྱེན་བྱུང་སྟེ་མི་བརྒྱད་རྐྱེན་འདས་དང་མི་17་ལ་རྨས་སྐྱོན་ཕོག་འདུག་ས་གནས་ཉེན་རྟོག་པས་བརྗོད་དོན་བྱས་ན། ལོ་ན་21་ཡིན་པའི་དོགས་ཡོད་ཉེས་ཅན་དེ་ནི་སློབ་གྲྭ་དེའི་སློབ་ཕྲུག་ཟུར་པ་ཞིག་ཡིན་པ་དང་། སློབ་ཕྲུག་དེ་མ་གཞི་ད་ལོ་རུ་སློབ་མཐར་ཕྱིན་རྒྱུ་ཡིན་ཡང་ཡིག་ཚད་མ་ལོན་པར་མཐར་ཕྱིན་ཡིག་ཆ་རག་མེད་ཐོག་དངོས་སྦྱོང་གི་གླ་ཕོགས་ཉུང་དྲགས་པ་དང་ལས་ཀའི་དུས་ཡུན་རིང་དྲགས་པ་སོགས་ཀྱི་རྐྱེན་ལས། ཁོང་ཁྲོ་ཆེན་པོ་ལངས་ཏེ་མི་ཚོགས་ཐོག་ལ་གྲི་བཙུགས་ཡོད་པ་དང་། ད་ལྟ་དོགས་ཡོད་ཉེས་ཅན་དེ་འཛིན་བཟུང་བྱས་ཚར་ཡོད་པ་བརྗོད་འདུག་འདས་པའི་ཟླ་བ་འགའ་ཤས་རིང་ལ་རྒྱ་ནག་ཏུ་འདི་ལྟར་མི་ཚོགས་ཐོག་ལ་དྲག་སྤྱོད་སྤེལ་བའི་གནས་ཚུལ་དུ་མ་བྱུང་ཡོད་པ་དང་། བདུན་ཕྲག་གཅིག་མ་ཟིན་ཙམ་གྱི་གོང་སྟེ་ཟླ་བ་འདིའི་ཚེས་11་ཉིན་ལ། རྒྱ་ནག་ཀྲུའུ་ཧའེ་ནང་དུ་སྐྱེས་པ་ཞིག་གིས་མི་ཚོགས་ཐོག་ལ་མོ་ཊ་བཏང་ནས། དུས་གཅིག་ལ་མི་35་འདས་གསོན་དང་མི་40་ལྷག་ལ་རྨས་སྐྱོན་ཕོག་ཡོད་པ་རེད། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་ལ་གོང་ཞུས་གནད་དོན་དེ་ལ་དོ་སྣང་དང་གླེང་སློང་མང་པོ་བྱུང་ཡོད་པ་དང་། མི་ཚོས་རྒྱ་ནག་ནང་གི་མི་མང་པོ་ཞིག་ལ་སེམས་ཁམས་ཀྱི་ན་ཚ་དང་དཔལ་འབྱོར་ཉམས་ཆག་སོགས་ཀྱི་གནོན་ཤུགས་ཆེ་རུ་འགྲོ་བཞིན་པ་དང་། དེ་བཞིན་གཞོན་སྐྱེས་ཚོས་མ་འོངས་པར་ཡིད་ཐང་ཆད་ཡོང་དགོས་པའི་གནད་དོན་སྐོར་ལ་གླེང་སློང་མང་པོ་བྱེད་བཞིན་པ་རེད། ཡིན་ནའི་རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་ཁག་ལ་མཆན་མང་པོ་ཞིག་ནག་བསུབ་བཏང་ནས་ཞིབ་བཤེར་ནན་མོ་བྱེད་བཞིན་པ་མ་ཟད། ཕྱི་རྒྱལ་གྱི་གསར་འགོད་པ་ཚོས་གནས་ཚུལ་ཕྱིར་སྤེལ་བྱ་རྒྱུ་ལ་དམ་དྲག་ནན་མོ་བྱེད་བཞིན་པ་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཚེས་16་ཉིན་ལ་ཐའེ་ཝན་གྱི་བདུན་རེའི་ཚགས་ཤོག་ཅིན་ཀྲོའུ་ཁང་གིས་གཙོ་སྐྱོང་བྱས་པའི་སྲིད་འཛིན་དང་གཞོན་སྐྱེས་བར་གྱི་གླེང་སྟེགས་ཐོག་ལ་མཉམ་ཞུགས་བྱས་ཏེ། ཐའེ་ཝན་རྒྱལ་ཡོངས་ནས་ཕེབས་པའི་མཐོ་འབྲིང་སློབ་ཕྲུག་250་ལྷག་གི་དྲི་བ་སྣ་ཚོགས་ལ་ལན་འདེབས་བྱས་འདུག་སློབ་ཕྲུག་ཅིག་གིས་ཁྱེད་ཀྱིས་ཐའེ་ཝན་རྒྱལ་ཁབ་དེ་དམག་འཁྲུག་མ་ལངས་པའི་ཐོག་ནས་ཞི་བདེ་ཡི་ལམ་ལ་ཁྲིད་ཐུབ་བམ་ཞེས་པའི་དྲི་བ་དེ་ལ་ལའེ་ཆིང་ཏེ་ཡིས་ལན་འདེབས་དུ། 和平无价，战争没有赢家。 ཞི་བདེ་ནི་རིན་ཐང་བྲལ་བ་ཞིག་ཡིན་པ་དང་། དམག་འཁྲུག་ནང་ནས་རྒྱལ་ཁ་ལོན་མཁན་སུ་གང་ཡང་ཡོད་མ་རེད། ཞི་བདེ་ནི་ཐའེ་ཝན་རྒྱལ་ཁབ་ཀྱི་ལམ་སྟོན་སྒྲོན་མེ་ཡིན་ལ། དམངས་གཙོ་ནི་ང་ཚོའི་ཕྱོགས་གཏོགས་འཁོར་ལོ་རེད། ཐའེ་ཝན་གྱི་ཞི་བདེ་ལ་ཕུགས་བསམ་ཡོད་ཆོག་གི་རེད་དེ། སྟོང་བསམ་ཀྱང་རུང་གི་མ་རེད་ཅེས་བརྗོད་འདུག 和平，我们对和平要有理想，但不能够有妄想。 དེ་ཡང་ཁོང་གིས་མ་འོངས་པར་ཐའེ་ཝན་ཞི་བདེ་ཡི་ལམ་ལ་འགྲོ་ས་ཡི་ལམ་ཁ་གསུམ་བཏོན་ཏེ། སློབ་ཕྲུག་ཚོ་ལ་གདམ་ཁ་རྒྱག་རྒྱུ་ཡོད་པ་དང་། ཁོང་གིས་ལམ་ཁ་གཅིག་དེ། 签订和平协议，就是西藏模式。 བོད་པ་ནང་བཞིན་བདག་དབང་བློས་གཏོང་གིས་རྒྱ་ནག་དང་ཞི་བའི་གྲོས་མཐུན་འཇོག་རྒྱུ་དེ་རེད། ལམ་ཁ་གཉིས་པ་དེ་92་ལོ་ཡི་གྲོས་མཐུན་ལྟར་རྒྱ་ནག་གཅིག་གི་རྩ་དོན་དང་ལེན་བྱས་ནས་ཧང་ཀང་དང་མ་ཁའོ་ནང་བཞིན་ཆགས་རྒྱུ་དེ་རེད། ལམ་ཁ་གསུམ་པ་དེ་ཐའེ་ཝན་གྱི་བདག་དབང་དང་རང་དབང་དམངས་གཙོ་ལྡན་པའི་རྩ་ཁྲིམས་རྒྱུན་འཁྱོངས་བྱས་ནས། སོ་སོ་ཡི་ནུས་པ་ལ་བརྟེན་ནས་འཛམ་གླིང་ཐོག་གི་རང་དབང་དམངས་གཙོ་ཡི་ཕྱོགས་སུ་ལངས་རྒྱུ་དེ་རེད་ཅེས་བརྗོད་འདུག་སློབ་ཕྲུག་ཚང་མས་ཁོང་གིས་བཏོན་པའི་ལམ་ཁ་གསུམ་པ་དེ་ལ་དགའ་བསུ་ཆེན་པོ་བྱས་འདུག་ད་ལན་གྱི་གླེང་སྟེགས་དེ་ནི་རྒྱལ་སྤྱིའི་འགྱུར་འགྲོས་དང་བསྟུན་ནས་ཐའེ་ཝན་ནང་གི་གཞོན་སྐྱེས་ཚོ་ལ་འཛིན་པའི་སྲིད་བྱུས་དང་རྒྱལ་སྤྱིའི་ཐོག་ལ་འབྲེལ་ལམ་འཛུགས་ཕྱོགས། དེ་བཞིན་དམངས་གཙོའི་བདེན་མཐའ་དང་མིས་བཟོས་བཅོས་རིག་གི་བརྗོད་གཞི་ཆེན་པོ་བཞི་ཡི་ཐོག་ནས། དྲི་བ་དྲིས་ལན་གྱི་རྣམ་པ་ཐོག་ནས་བགྲོ་གླེང་ལྷུག་པོ་བྱས་ཡོད་པ་དང་། ཐའེ་ཝན་རྒྱལ་ཡོངས་ཀྱི་མཐོ་འབྲིང་31་ནང་གི་སློབ་ཕྲུག་250་ལྷག་ཙམ་གྱིས་མཉམ་ཞུགས་བྱས་འདུག་འབྱོར་ལྡན་རྒྱལ་ཁབ་20་ཡི་ལྷན་ཚོགས་ཐོག་ལ་མཉམ་ཞུགས་བྱེད་མཁན་འགོ་ཁྲིད་ཚོས་སྦྲ་ཟིལ་གྱི་གྲོང་ཁྱེར་རིའོ་ནང་གི་སྒྱུ་རྩལ་འགྲེམས་སྟོན་ཁང་གི་ནང་དུ་ཉིན་གྲངས་གཉིས་རིང་ལ་ཚོགས་འདུ་ཚོགས་ཡོད་པ་དང་། གཙོ་བོ་འཛམ་གླིང་གི་སྒྲིག་སྲོལ་ལ་འགྱུར་ལྡོག་འགྲོ་བཞིན་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་བྱས་ཏེ། རིང་མིན་སྤྱི་ཟླ་དང་པོར་ཌོ་ནལ་ཁྲམ་ཕུ་ཨ་མི་རི་ཀའི་སྲིད་འཛིན་གྱི་འགན་མ་བཞེས་གོང་ལ། ཐབས་མང་རིང་ལུགས་ཀྱི་འབྲེལ་ལམ་དེ་སྲ་བརྟན་ཡོང་ཐབས་བྱས་ཡོད་པ་རེད། ཁོང་ཚོས་འཛམ་གླིང་གི་ཚོང་དོན་དང་གནམ་གཤིས་འགྱུར་ལྡོག་རྒྱལ་སྤྱིའི་བདེ་འཇགས་དང་སྒོ་ཁྲལ་དང་དམག་འཁྲུག་སོགས་ཀྱི་སྐོར་ལ་བགྲོ་གླེང་བྱས་པའི་ནང་དོན་མང་པོ་ཞིག་ཌོ་ནལ་ཁྲམ་མཆོག་གི་སྲིད་བྱུས་དང་རྒྱབ་འགལ་ཆགས་སྲིད་པ་རེད་འདུག་ཡང་ད་ལན་གྱི་ཚོགས་འདུ་གཙོ་སྐྱོང་བྱེད་མཁན་མགྲོན་བདག་རྒྱལ་ཁབ་སྦྲ་ཟིལ་གྱི་སྲིད་འཛིན་གྱིས་ཚོགས་འདུའི་ཐོག་ལ་རྒྱལ་སྤྱིའི་སྒང་ལ་དཔྱ་ཁྲལ་བསྡུ་རུབ་དེ་འདྲ་མཉམ་དང་དྲང་བདེན་མིན་པ་ལ། རྒྱལ་སྤྱིའི་སྒྲིག་སྲོལ་ལ་དགོས་ངེས་ཀྱི་ལེགས་བཅོས་གཏང་དགོས་པ་དང་། སྦྲ་ཟིལ་རྒྱལ་ཁབ་ཀྱིས་ཕྱུག་བདག་ཚོ་ལ་གོ་ལའི་དཔྱ་ཁྲལ་བསྡུ་རྒྱུ་ལ་སྐུལ་འདེད་གཏོང་བཞིན་ཡོད་ཅེས་བརྗོད་འདུག་གོང་ཞུས་ལྷན་ཚོགས་ཐོག་ལ་གནམ་གཤིས་འགྱུར་ལྡོག་ཐད་ལ་མ་དངུལ་བསྡུ་རུབ་ཀྱི་གནད་དོན་ལ་གྲུབ་འབྲས་གང་འཚམ་ཐོན་ཡོད་པ་བརྗོད་ཀྱི་ཡོད་ཀྱང་། རིང་མིན་ཌོ་ནལ་ཁྲམ་ཕུ་ཨ་མི་རི་ཀའི་སྲིད་འཛིན་གྱི་འགན་བཞེས་རྗེས། ཁོང་གིས་ཨ་རི་དེ་ཕ་རི་སིའི་གནམ་གཤིས་གྲོས་ཆོད་ནས་བསྐྱར་དུ་ཕྱིར་འཐེན་བྱེད་སྲིད་པ་རེད་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་ཞིབ་འགྲེལ་ལས་རིམ་ལ་གསན་གཟིགས་གནང་རོགས།